ལབ་པ་དང་ཚུགས་ཚར་ཆོག་ཆོག་འདི་ཡོད་མ་རེད། ཁ་ཐུག་ཁ་ཐུག་ཁེ་གང་ཅིག་ཡོད་མ་རེད། དཔེ་ཆ་བཞག་ན་རང་ཚོ་ལ་ངས་དཔེ་ཅིག་སྤྲད་འོང་ར། ཁ་ས་འདི་ནས་ཡང་ང་འགྲོ་དུས་གོ་དུས་ཨ་ཁུ་དོན་གྲུབ་ཀྱི་ཚལ་ཞིང་སྒང་ལ་ར་ཨམ་པ་སྐྱེས་ཤིང་། མཐོང་ཡག་གོ་ངའི་མིག་གིས་མཐོང་རེད། ཟ་ཉེ་ངའི་སེམས་ཀྱིས་འགྲོ་རེད། ངའི་སེམས་འདི་ནས་འགྲོ་ཐུབ་མ་ར་ཕ་གི་བར་དུ། ཨ་ནི་ངའི་འགྲོ་ཡག་གོ་ངའི་རྐང་པ་འདིས་འགྲོ་རེད། ངའི་རྐང་པ་འདི་ཕ་གི་སླེབས་དུས་གོ་དུས་ཁོ་བརྐོ་ཐུབ་མ་ར། བརྐོ་ཡག་ངའི་ལག་པ་གིས་བརྐོ་རེད། ངའི་ལག་པ་གིས་བརྐོ་དུས་ཁོ་ཟ་ཐུབ་མ་ར། ཟ་ཡག་གོ་ངའི་ཁ་གིས་ཟ་རེད། ཨ་ནི་ཁ་གིས་ཉར་མ་ཐུབ་དུས་གོ་འགྲོ་ཡག་གོ་ཉར་ཡག་གོ་ངའི་གྲོད་ཁོག་གིས་ཉར་རེད། འདི་ཚང་མ་བྱུང་དུས་ར་ཨ་ཁུ་དོན་གྲུབ་ཀྱིས་མཐོང་རེད། ཨ་ཁུ་དོན་གྲུབ་འབྲུག་པ་ཁྱེར་ལ་ངས་སྐྱབས་ལགས་ཞུས་རེད། ཨ་ནི་འདི་ནང་ལ་རྒྱབ་དེ་གི་ནོར་འཁྲུལ་ཅི་ཡང་ཡོད་མ་རེད། དེ་ནི་སྐོར་ར་རྒྱག་ནི་དོན་གོ་མིག་ཆུ་མིག་ནི་དོན་རེད། དོན་དག་གོ་ཐུབ་སེ། ལས་རྒྱུ་འབྲས་སྐོར་ནི་སླེབས་ཡོང་གི་རེད་ནས་ཁ་ཐུག་ཁ་ཐུག་བྱེད་དཀའ་ཅིག་ཡོད་མ་རེད། ཚག་ལབ་པ་དང་ཚུགས་ཡོད་མ་རེད། སོ་ལས་རྒྱུ་འབྲས་ཁོ་ར་ཡོད་རེད། སེམས་ཁྲལ་མ་བྱེད། རི་ལེག་སི། ཨ་ནི་ད་རིང་མིན་ན་སང་ཉིན་ལས་རྒྱུ་འབྲས་འཁོར་གི་རེད་ལེན་གི། མི་ལ་སྡུག་ཅག་མ་བྱེད། ངས་བསམ་བློ་ཡག་པོ་བཏང་མ་བྱེད།